ཟེར་གསུམ་ཡོད། ཨ་ནི་དྲི་བ་དང་པོ་དེ་ག་རེ་ཟེར་ན་ད་ལྟ་དེ་སྲིད་སྐྱོང་མཆོག་གིས་ཨ་ནི་white paper དེའི་སྐོར་ལ་ཅིག་གསུངས་སོང་རོ། ཨ་ནི་དེའི་ནང་ནས་ག་རེ་ཞུ་དགོས་ཟེར་ན་ད་ད་ཉིན་ནས་བཟུང་སྟེ་ཁོ་ང་ཚོ་Tibet ལ་དབྱིན་ཇིའི་ཚིག་ཅིག་ཡོད་རེད་བ། ཨ་ནི་དེ་མེད་པར་ཆགས་ཅིག་ད་ཞི་ཙང་ཞི་ཙང་ཟེར་ཁོ་ཚོས་དེ་ལ་ག་བྲིས་ཤག་ཨ་ནི་དེ་ལ་ལྟ་ཚུལ་ག་རེ་ཡོད་ན་ཟེར་དེ་གཅིག་ཡིན། དྲི་བ་གཉིས་པ་དེ་ཨ་ནི་སྐུ་ངོ་སྲིད་ཟུར་མཆོག་ཨ་ནི་མ་འོངས་པ་གི་ད་ལྟ་2026ལོ་གི་བོད་ཀྱི་སྲིད་སྐྱོང་གི་དེ་འོས་འདེམས་ཐོག་ཞུགས་ཀྱི་ཡོད་ན་ཞུགས་ཀྱི་མེད་ན། ཨ་ནི་དེ་གཅིག་དྲི་བ་བྱས། གསུམ་པ་དེ་ག་རེ་ཟེར་ན། ད་ལྟ་ང་ཚོས་ད་བོད་རྒྱ་ཞི་མོལ་ལབ་ན་འགྲིག་གི་འདུག་ང་ཚོ་བོད་པ་གི་ཆབ་སྲིད་ཀྱི་གནས་སྟངས་ཅིག་ཡོད་རེད་བ། དེ་ལ་ཁ་ཅིག་གསལ་བོ་འདྲ་བོ་ཅིག་གསུངས་མ་སོང་རེད་བ། ཨ་ནི་ད་ལྟ་གི་གནས་སྟངས་དེ་ག་འདྲ་ཅིག་ཡིན་ན། ཨ་ནི་ཨ་རིའི་གཞུང་དང་ལྷག་པར་དུ་རྒྱ་མི་ལ་ཅིག་བོད་རྒྱ་ཞི་མོལ་དང་དེ་ལ་ཁ་འབྲེལ་བ་ཅི་ཡང་བྱུང་མི་འདུག་ཨ་ནི་ད་ཀོ་བིཌ་དེའི་རྗེས་ནས་ད་ལྟ་བར་དུ་ང་རང་གི་དེ་ཅིག་ལྟ་ཅིག་སྒང་ལ་ཡ། ཨ་ནི་ཨ་རིའི་གཞུང་ལ་ཡང་དམིགས་བསལ་གྱི་ལག་པ་འདྲ་བོ་ཅིག་ཉོ་གི་ཡོད་སྲིད་མ་རེད་རེད་བ། ཨ་ནི་དེ་སྒང་ལ་ཡང་ཅིག་དགོངས་ཕྱོགས་གསུང་རོགས་ཞེས་ཟེར་དེ་བྱས། དྲི་བ་གསུམ་མ་རེད་དོ། བཞི་ཐམ་པ་རེད་དོ། 2026འདི་སྲིད་སྐྱོང་འོས་མི་ལངས་མ་ལངས་དེ་ཁ་སང་གི་གསལ་པོ་བཟོས་ཚར་ཡིན་བསམ་འདུག་ད་ལྟའི་ཆ་ལ་ང་ལངས་ཡ་མེད། གང་ཟེར་ངས་2021བཤད་པ་ནང་བཞིན་རེད། ད་རྒྱལ་སྤྱིའི་ཐོག་ནས་ཨ་ནི། དེ་དུས་ཁ་ངས་ད་ངས་གོང་ས་མཆོག་མང་པོ་མཇལ་མྱོང་ཡོད་རེད་བ། ད་གོང་ས་ཕྱི་རྒྱལ་ཁག་ཉུང་ཕེབས་པ་ཡིན་ན་ཕྱི་རྒྱལ་ཁག་ལ་མང་མཇལ་དགོས་འདུག་ཟེར་ཡ་ཡོད་རེད་བ། དེ་ཡོད་ན་ང་རང་གི་འགན་དེ་འཁྱེར་གྱི་ཡིན། སྤྱི་པ་རྩ་དོན་དོན་དག་ལ། གཉིས་པ་དེ་ང་དེབ་ཅིག་བྲིས་དགོས་ན་བསམ་གོ་བ་རེད། ད་ཁོ་སྔོན་མ་ཁ་སང་ངས་འདི་གང་ས་ངས་འདི་མ་གཞི་སྤྱིར་བཏང་བཤད་མྱོང་། མི་ཚེ་ནང་དུ་བ་འདི་མི་མཁས་པ་ཅིག་བཤད་ཤག་ལོ་100ནང་ལ། ཁྱེད་རང་ཤི་ནས་ད་ལོ་100ནང་ལ། ཁྱེད་རང་ནང་མི་གིས་ཁྱེད་རང་མིང་ཤེས་ཀྱི་མ་རེད་ས། རོ་ཡ། སུ་ཤེས་ཀྱི་རེད་བ་ད། ལོ་100ནང་ལ། ད་ང་སྤོ་བོ་སྤོ་བོ་ཆགས་འགྲོ་གི་རེད། ང་ཚོ་ནང་ལ་ད་སྤོ་བོ་སྤོ་བོ་མིང་ཤེས་མཁན་དཔེ་དཀོན་པོ་རེད་བ་ཡ། དེ་ཐོབ་སི་གང་དེ་ཚ་པོ་འདི་བྱས། ད་འདི་མི་འདོད་གང་ལ་ད། ཝེ་ནི་ཊི་གང་ཡང་མ་རེད་ད། ད་འདི་འདྲ་ཡིན་ན་ཁོ་ངས་སྤྱི་པ་རྩ་དོན་ལ་ཕན་ནས་ལོ་100རྗེས་ལ་ཡིན་ན་ཡང་ག་རེ་བྱེད་ཐུབ་ཡ་ཡོད་རེད་ལབ་པ་ཡིན་ན་ད་དེབ་གཅིག་གཉིས་བྲིས་ན་བསམ་བསམ་བཟོ་རབས་ཤིག་རེད་ཡོད་རེད་བ། གཅིག་འདི་ད་ངས་མང་གཙོ་བྲིས་ཡས་འདི་ད་ཁོ། འཛམ་གླིང་ནང་སྐྱབས་བཅོལ་ཡོང་ཡོང་བ་རེད་བ། ཆབ་སྲིད་སྐྱབས་བཅོལ་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། ཨ་ནི་བཙན་བྱོལ་གཞུང་ཟེར་ཡ་གཅིག་རེད། ད་དེ་ནས་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་རྒྱ་ནག་གཞུང་གིས་ཤུགས་ཆེན་པོ་འབད་བརྩོན་བྱེད་དགོས་བར་འགྲོ་སོང་བཏང་གི་རེད་ཨོ། ཁ་སང་ཝང་ཧུ་ནིང་ཡོད་བ། ཁོ་རང་ཚོ་འགོ་ཁྲིད་བཞི་པ་འདི་གི་དབུ་འབྱེད་མཛད་སྒོ་བྱས་སོང་བ། འགྲེམས་སྟོན་ཁང་ལ་བརྒྱབ་འདུག་ད་ལྟ་པེ་ཅིང་ལ་ལྷ་ས་ལ་བརྒྱབ་འདུག་ད་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡོང་དུས་སྒང་ལ་ང་ཚོས་ད་གདོང་ལེན་བྱེད་དགོས་ཀྱི་རེད། དེ་ལ་དེབ་དགོས་ཀྱི་རེད། གློག་བརྙན་དགོས་ཀྱི་རེད། ཡོད་རེད་བ། ཨེ་ནི་མེ་ཤིན་དང་ག་རེ་ཡིན་ན་ཚང་མ་དགོས་ཀྱི་ཡོད་རེད་བ། ད་འདི་ལ་ང་རང་བྱེད་ཐུབ་པ་དེ་ཚོགས་འདུ་སྐོང་ཡ་དང་དེབ་སྐོང་ཡ་ད་ག་རང་རེད། ད་འདི་གང་ཚོ་གོང་ས་མཆོག་ལ་བཀའ་གནང་ཚར་ཡིན་ཙང་ད་འདི་ང་ཚོ་ཇུས་ཅིག་ད་འདི་ཤོར་རྒྱུ་ཡོད་མ་རེད་མ་གཏོགས་ད་འདི་ལ་རྒྱག་གཅིག་མཆོང་གཅིག་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་འདི་ཡོད་འདོད་གང་འདི་གང་ཅིག་བྲིས་ན་ད་མཇུག་མ་ཨ་ནི་སོ་སོ་ལོ་རྒྱུས་ཅིག་བྲིས་ན་ཟེར་རེད། ད་དེ་ལ་ཕྲན་བུ་ཅིག་ཡོད་རེད་བ། ད་འདི་ལོ་100རྗེས་ནང་མི་ཚོ་གི་དེ་ལ་ཚུབ་ཚུབ་དེབ་དེ་སྔོག་འདོད་གང་ཨ་ལས་སྤོ་བོ་སྤོ་བོ་འདི་འདྲས་བྱུང་ཤག་བསམ་ཚེ་མ་བརྗེད་དོན་དག་ལ་རེད་བ། ད་འདི་ལ་དུས་ཚོད་ཏོག་ཙམ་འགོར་པོ་འདྲ་བོ་ཞིག་འདུག་ཨ་ནི་ང་མ་གཞི་ནང་མི་ང་རང་དམིགས་བསལ་བུ་མོ་མཉམ་དུ་ལོ་10དུས་ཚོད་བཏང་ཡ་རག་ཡོད་མ་རེད། ང་ཕ་གཅིག་ཡིན་པའི་ཆ་ནས་འགན་ཅིག་ཡོད་རེད་བ། སྤུ་གུ་དང་ཕ་མ་གི་འབྲེལ་བ་དེ་ཡང་འདི་དཔེ་རྩ་ཆེན་པོ་རེད་ཤག་ཉིན་རེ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 ་བདུན་ཕྲག་བདུན་ཕྲག་ཐུག་གི་ཐུག་གི་ཐུག་གི་ཚོར་བ་དང་བརྩེ་བ་དེ་མེད་ན་རེད་ད། མ་ཐུག་ན་ཚོར་བ་སླེབས་ཀྱི་མི་འདུག་ཚོར་བ་མེད་ན་བརྩེ་བ་ཡོང་གི་མི་འདུག་བརྩེ་བ་མེད་ན་ཁོ་ཕར་ཚུར་མདུན་ལམ་དེ་ཡོང་གི་མི་འདུག་ད་ལྟའི་ང་རང་ཕྱིས་སུ་འདི་རེད། ཉམས་མྱོང་རེད། འདི་ནས་ང་ཏིས་དུས་ཚོད་ཅིག་བཏང་ཐུབ་ན་བསམ་བསམ་འདྲ་བོ་ཞིག་རེད། ད་དེ་ནས་བོད་རྒྱ་འབྲེལ་མོལ་འདི་སྐོར་ནས་ད་གསལ་པོ་ཞེ་དྲག་རེད། ད་ལྟ་Voice for the Voiceless གོང་ས་མཆོག་གསལ་པོ་ཞེ་དྲག་གསུངས་འདུག་བ། 2019ལོ་ལ་ཨ་ནི་རྒྱ་ནག་གི་སྐུ་ཚབ་ཟེར་ནས་རེད། རྒྱ་མིའི་གནད་ཡོད་མི་སྣ་དེ་འདྲས་གོང་ས་མཆོག་མཇལ་བསྡད་ཡོད་རེད་བ། ང་ཚོ་བོད་རྒྱ་འབྲེལ་མོལ་མེད་ན་ཡང་འདི་མཐའ་མ་ཡིན་གསུངས་འདུག་བ། ད་ཕལ་ཆེར་བོད་རྒྱ་འབྲེལ་མོལ་ད་2010རང་ནས་མཚམས་བཞག་ཚར་བ་དང་གཞུང་འབྲེལ་ཐོག་ནས། ད་གོང་ས་མཆོག་ནས་ནམ་རྒྱུན་མཇལ་གྱི་ཡོད་རེད། ང་དེ་འདྲའི་མཇལ་མྱོང་ཡོད། རྒྱ་མི་དེ་འདྲའི་འགའ་ཤས་ཡོད་རེད། གནད་ཡོད་མི་སྣ་ཡིན་ནང་པ་ཡིན་ཟེར་དེ་གི་དེ་དེའི་2019མཇལ་ཡོང་དུས་སྒང་ལ་བོད་རྒྱ་འབྲེལ་མོལ་དེ་ད་ཧ་ལམ་དེབ་འདི་ནང་ལ་ཡོད་རེད། ང་རང་ཚོར་བ་ཡོད། ང་བོད་རྒྱ་འབྲེལ་མོལ་སྔོན་མ་ཁ་ས་ལོ་10ལ་བྱུང་རྒྱུ་གི་ཡིག་ཆ་ཅིག་ཡོད་རེད། ད་ཤོག་ལྷེ་སྟོང་ཕྲག་འགའ་ཞིག་འདི་ནང་ལ་ངས་ལྟ་མྱོང་ཡོད། འདི་ནང་ནས་ཞེ་པོ་ཞེ་པོ་ཞིག་དང་པོ་རང་ནས་རྒྱ་ནག་གཞུང་གི་ཀུན་སློང་ལ་ང་ཚོ་སྐད་ཆ་བཤད་བོད་དོན་འདི་སེལ་གྱི་ཡིན་བསམ་བསམ་ཅིག་མི་འདུག་ང་ཚོ་སྐུ་ཚབ་ཚོ་ལ་ཅིག་བཀའ་བཀྱོན་རང་བཏང་སྐྱོན་བརྗོད་རང་བྱས་བསྡད་རྒྱུ་བཟོ་འདྲ་ཞིག་འདུག་ཨ་ནི་ང་ཚོས་ལན་ཧུར་ཐག་འབད་ཐག་རྒྱག་ཤག་ཡང་ངས་ནོར་འཁྲུལ་རེད་ཟེར་གྱི་མེད། ད་ཧུར་ཐག་འབད་ཐག་རྒྱབ་ཤག་འགྲེལ་བཤད་རྒྱབ་ཤག་ཡིན་ན་རྒྱ་ནག་གཞུང་གི་ཀུན་སློང་རང་དང་པོ་རང་མགོ་སྐོར་བཏང་དགོས་ཀྱི་འདུག་བཀའ་བཀྱོན་བཏང་དགོས་ཀྱི་འདུག་ཡོད་རེད་བ། ནི་འདི་བསམ་བློ་ཅིག་མེད་ཡོང་དུས་སྒང་ལ་ད་རྒྱ་ནག་གཞུང་ད་ལྟ་ཁོ་ཚུར་ལེན་མ་གཏོགས་ཚུར་སྤྲད་ཡག་གི་བསམ་བློ་མི་འདུག་བ། འདི་ཡོང་དུས་སྒང་ལ་ཁག་པོ་རེད་ཤག་བསམ་གྱི་འདུག་ད་དེ་ནས་རྒྱལ་སྤྱིའི་ཐོག་ནས་བོད་དོན་འདི་དོ་སྣང་ཉུང་འགྲོ་ཤག་ཨ་རི་ལ་ཞིག་འདི་དངོས་གནས་ད་དངོས་ཡོད་རེད། ད་དངོས་ཡོད་རང་རེད། མཐོང་དངོས་ཐོག་དང་ཁ་སང་ང་ཅེཀ་འགྲོ་དུས་སྒང་ལ་སྔོན་མ་ཡིན་ན་ང་ཚོ་ཅེཀ་ནང་གྲོས་ཚོགས་ནང་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་58རེད། 68ཅིག་ཡོད་རེད། ང་ཐེངས་ཤིག་འགྲོ་དུས་སྒང་ལ་སེ་ནེ་ཊར་17གྱི་རེད་བ། ཨ་ནི་སེ་ནེ་ཊི་གི་ཝའི་སི་ཅེར་མེན་ཟེར་གྱི་རེད་གསུམ། སེ་ནེ་ཊི་ཚོགས་གཙོ་རང་ཐུག་ཡ་ཡོད་པ་རི་སེབ་ཤན་དེ་འདྲས་བྱས་བྱེད་ཀྱི་རེད། ད་ད་ལྟ་འགྲོ་དུས་སྒང་15་10་15དེ་འདྲས་20ཡོད་ན་མེད་ན་དེ་ཞེ་པོ་ཉུང་རུ་འགྲོ་འདུག་ཟེར་གྱི་འདུག་བ། ཨ་ནི་ཧོང་ཀོང་ལ་མང་ང་ཡོད་རེད། ཝི་གུར་ལ་མང་ང་ཡོད་རེད། ཐེ་ཝན་ལ་རྦད་མང་ང་ཡོད་རེད། འདི་ཕལ་ཆེར་གྲོས་ཚོགས་མང་ཆེ་ལ་འདི་འདྲས་རེད་དེ་ཤག་ད་དེ་ངས་ཀྱི་ད་ཁྱེད་རང་གི་སྙོབ་ཐུབ་ཀྱི་མི་འདུག་ཟེར་ཁྱེད་རང་ཚིག་རེད། ད་ག་འདྲ་མ་འདྲ་བྱེད་ཡ་ལྷག་དེ་ཤག་ད་ལྟ་ཡོད་རེད་བ། ད་དེ་ཁོ་ཉམས་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ང་དེ་ཡང་ཆབ་སྲིད་བཟོ་འདོད་རང་མི་འདུག་ཨ་ནི་ཨ་རི་གཞུང་ནང་ལ་ད་ག་རང་རེད། ང་ཚོ་གི་ཁྲིམས་འཆར་བཞག་ཡོད་རེད། ཁ་སང་སྔོན་མ་ངས་ང་ཚོ་ཡིན་པ་ཧར་ཝར་ཌི་ཀོན་ཕ་རེན་སི་དེ་ཇོཤ་རོ་གིན་ཡོད་པ། ཁོ་རང་ཝ་ཤིང་ཊོན་པོ་སི་ཊི་གི་གསར་འགོད་པ་རེད། ཨ་ནི་ཁྱེད་ཚོ་2020ཁྲིམས་འཆར་བཞག་ཡོད་རེད། ཨ་ནི་ཁོ་རང་ཨ་རི་གི་སྲིད་འཛིན་གཞོན་པ་ཀམ་ལ་ཧེ་རིས་དང་ལས་བྱེད་ག་ཚོད་རེད་ཅིག་60རེ་ཞིག་མཉམ་དུ་ཨེ་ཤ་ཡ་ཡོངས་ལ་སྐོར་ར་རྒྱག་ག་འགྲོ་བ་ཡིན། ཀམ་ལ་ཧེ་རིས་ཀྱིས་རེད་ད། རྒྱ་ནག་དང་ཨེ་ཤ་ཡ་གི་ལམ་སྟོན་དང་སློབ་སྟོན་པ་ཚོ་ལ་སྐད་ཆ་དྲིས་དུས་སྒང་ལ་བོད་སྒང་ལ་Tibetan Policy Support Act2020བཞག་ཡོད་རེད་ཟེར་དུས་ཤེས་ཀྱི་མེད་ལབ་འདུག་ཟེར་བ། ཁྲིམས་བཞག་ཡ་གཅིག་རེད། གོ་རྟོགས་སྤེལ་ཡ་གཅིག་རེད། འདི་ལག་བསྟར་བྱེད་ཡ་དཔེ་ཁག་ཁག་རེད་ད། འདི་ཡོད་དུས་སྒང་ལ་ད་སྲིད་འཛིན་གཞོན་པ་གིས་ཨེ་ཤ་ཡ་དང་རྒྱ་ནག་སློབ་སྟོན་པ་གིས་ཁྲིམས་ཁོ་རང་བཞག་པ་ཤེས་ཀྱི་མེད་ན་ད་ཁོ་སྒོ་རྡུང་དགོས་ཀྱི་རེད་ང་ཚོ། འདི་ཡོད་དུས་སྒང་ལ་འདི་སོང་ད་གིན་ཟེར་བ་ང་ཐང་སྟེང་ལ་ཐོན་བྱས་སྒོ་རྡུང་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་བརླག་འགྲོ་གི་རེད། འདི་སོང་ད་རྒྱ་ནག་གཞུང་ཧམ་བཤད་བྱས་བྱས་དེབ་དཀར་པོ་འདི་ནང་ལ་ཡིན་ནའི་ཡང་ཤིས་ཙང་ལ་བྲིས་ཡོང་གི་རེད། ད་ཉེ་ཆར་བལ་ཡུལ་ལ་གཟིགས་དང་། རེད་བ། བལ་ཡུལ་མི་ཚོ་གིས་ཤིས་ཙང་རང་ཚགས་པར་ཚང་མ་ཤིས་ཙང་བྱས་འགོ་ཚུགས་ས་རེད་ད། ར་ཤི་ཡ་ཤིས་ཙང་བྲིས་དགོས་རེད་ད། ང་ཚོ་སྣང་བ་དག་བསྡད་དགོས་རེད་མོ། ད་ང་ཚོ་དེ་ཡུ་ཀེ་དང་དེ་ཡུ་རོབ་ཡོད་དུས་ཁོ་ད་ལྟ་ཊི་བེཊ་ཊི་བེཊ་མཐོང་བསྡད་དུས་སྒང་ལ་རེད་བ། ཡིན་ཤག་ཅིག་བྱེད་དགོས་རེད་མོ། འཛམ་གླིང་ལུང་པ་མང་ཆེ་གིས་ཊི་བེཊ་ལབ་དགོས་མ་རེད་ད། ཤིས་ཙང་ལབ་དགོས་རེད། ང་ཚོ་ཊི་བེ་ཊན་མ་རེད་ད། ང་ཚོ་ཙང་རེད་ད། ཤིས་ཙང་རེད་ད། ཕོག་གི་མི་འདུག་རླུང་དང་ལངས་མི་འདུག་ཨ། ཤིས་ཙང་རེད་མ་རེད་བ། ང་ཚོ་ཊི་བེ་ཊན་རེད་བ། ང་ཚོ་བོད་པ་རེད་བ། ང་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་བསམ་འདུག་ཁ་སང་ང་པེ་རི་སི་ཕྱིན་བྱས་ལ་ཡིན། ངོ་རྒོལ་རྒྱག་དགོས། སྐད་འབོད་རྒྱག་དགོས། ཁ་མཆུ་རྒྱག་དགོས། ང་ཚོ་ཐང་སྟེང་ལ་ཐོན་བྱས་སྐད་འབོད་རྒྱག་ཡ་འདི་ལས་ལྷག་ང་ནི་ཡག་ག་མཐོང་མི་འདུག་ད་ཡང་གཅིག་བྱས་ན་གང་ཞིག་ད་ང་ཡང་འཚར་ལོངས་བྱེད་དུས་སྒང་གཞོན་ནུ་རང་གི་སྐད་འབོད་རྒྱབ་ནས་བཙོན་ཁང་འགྲོ་བསྡད་མཁན་དེ་འདྲས་རེད་བ། ད་ལྟའི་ད་ག་རང་སོ་སོ་རང་འགྲོ་བྱས་སྒོ་རྡུང་ནས་ཡོད་རེད་བ། མི་10ཡོད་ཉན་མཁན་ཡོད་ནའི་ལྔ་ཡོད་ནའི་ཡང་ང་གྲངས་ཀ་བརྩི་གི་མེད། འགྲོ་ཤག་ཤག་གི་ཡོད། ཁ་སང་ཁ་སང་དངོས་གནས་བསོད་ནམས་ཕར་སི་ལགས་ཀྱིས་གཟའ་པ་སངས་ནང་ལ་རེད་བ། སྐུ་མགྲོན་གལ་ཆེན་པོ་ཞེ་པོ་ཅིག་ཞལ་ལག་བཏང་གི་རེད། ད་ང་ཁྱེད་རང་དེ་རིན་པོ་ཆེ་མཉམ་དུ་ཞལ་ལག་ཡོད་རེད་བ། ཁ་ལག་ཟ་གི་ཡིན་པས། ག་རེ་བྱེད་ཀྱི་ཡིན་པས་ཟ། ད་ང་དེ་སླེབས་པའི་ཞོར་ལ་ང་ཨོག་སི་ཕོར་འགྲོ་ཤག་དྲག་གི་མ་རེད་པས་ཟེར་ན་ཡོད་རེད་བ། ཞལ་ལག་ཞིམ་པོ་ཡོད་རེད། རིན་པོ་ཆེ་རྩ་ཆེན་པོ་ཞེ་དྲག་རེད་ཡོད་རེད་བ། ཡ་ད་ང་དེ་སླེབས་ཚར། ད་ང་ཨོག་སི་ཕོར་ཕྱིན་བྱས་སློབ་ཕྲུག་10ཡོད་ནའི་རེད། ལྔ་ཡོད་ནའི་རེད། ཅིག་ཁོ་ཐུག་བྱས་བོད་སྐོར་ཅིག་བཤད་བཞག་ན་དྲག་གི་རེད་པས་ལབ། དེ་ནས་ཁོ་རང་མང་པོ་མོ་ར་བཏང་ངས་བཏང་བྱས་ཡོད་རེད་བ། ང་ཡིན་འགྲོ་བྱས་ཕ་གི་བཤད་བཞག་རེད་ད། ད་ཁོ་དངོས་གནས་བཤད་ན་ཁོ་ང་གཟའ་ཕུར་བུར་བབས་ཚར་ཟེར་རེད་ཡོད་རེད་བ། བབས་ཚར་མེ་སོར་རྒྱག་ན་འགྲིག་གི་རེད་བ། ཡང་མ་རེད་མ་ད་ང་འགྲོ་དགོས་ཡོད་ཟེར་ལབ་ཡིན་པ། ནང་ལ་ཡར་ཕྱིན་ཡང་མར་ལོག་སོ་ཨ་ཟེར་འགྲོ་རེད། ད་འདི་ག་རེ་ཟེར་ན་ད་སོ་སོ་ཡོད་རྒྱུ་གཟུགས་པོ་འདི་རེད། འདི་གཡུག་འགྲོ་ཡ་རེད་ད། ད་འདི་ལ་ལྷག་བྱས་མི་འདུག་བ། འདི་ད་ད་ག་རང་ངས་ཀྱི་བྱས་རེད་བསམ་གྱི་འདུག་འདི་ཡོང་དུས་སྒང་ལ་ང་ག་པར་ཕྱིན་ནའི་ད་ག་རང་ལབ་ཀྱི་འདུག་ད་ལོ་གཉིས་གསུམ་ཕྱིན་ད་ག་རེ་ཕྱིན་སོང་། བོད་འདི་རྦད་བརླག་འགྲོ་གི་འདུག་བ་ས། ཁྱོད་ཚོ་གོ་ཡ་ཚོར་ཡ་མི་འདུག་འདི་ལབ་མཁན་རྦད་མང་ང་རེད་ཤག་དངོས་གནས་ལབ་ཀྱི་འདུག་ཨ་ནི་འདི་ཡོང་དུས་ད་ང་ཚོ་ཚང་མས་འགན་འཁྱེར་དགོས་ཀྱི་རེད་བ། རེད།